དཔལ་ལྡན་སློབ་སྤྱི་མཆོག་རྒན་ལགས་རྣམ་པ། ཕ་མ་རྣམ་པ། སློབ་ཕྲུག་རྒན་གཞོན་བར་གསུམ་ལ། ཐོག་མར་ལག་གཉིས་ཐལ་མོར་སྦྱར་ཏེ། འཚམས་འདྲི་སྔ་དྲོ་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་གུས་པས་ཁྱེད་རྣམ་པའི་སྙན་ལམ་དུ། ལུས་ངག་ཡིད་གསུམ་གྱི་བསླབ་བྱ་གལ་ཆེ་འགའ་ཞིག་སྙན་སྒྲོན་ཞུ་རྒྱུ་ཡིན། ལུས་ཀྱི་བསླབ་བྱ་ནི། དང་པོ། ཞོགས་པ་སྔ་པོར་ལངས་ནས། སོ་དང་གདོང་པ་གཙང་མ་བཀྲུས། རྟག་ཏུ་ལུས་པོ་སྦྱོང་བརྡར་བྱས་ཏེ། འཕྲོད་བསྟེན་ལ་དོ་སྣང་བྱེད་དགོས། གཉིས་པ། ཞོགས་ཇ་བཏུང་རྗེས་གྱོན་ཆས་གཙང་མ་གྱོན། དགའ་བའི་འཛུམ་མདངས་དང་བཅས་ཏེ། དུས་ཐོག་ཏུ་སློབ་གྲྭར་འགྲོ། གསུམ་པ། དགེ་རྒན་དང་སློབ་གྲོགས་རྒན་པ་ལ་གུས་བཀུར་དང་། ཆུང་བར་བྱམས་སྐྱོང་བྱས་ཏེ། འཁྲུག་འཛིང་དང་ཐུབ་ཚོད་རིགས་གཏན་ནས་མི་བྱེད་པར། མཐུན་ལམ་ཡག་པོ་བྱེད་དགོས། བཞི་པ། སྤྱི་པའི་ཅ་དངོས་ལ་བདག་གཅེས་དང་། མི་གཞན་གྱི་ཅ་ལག་རྐུ་བ་ལྟ་ཅི། རྙེད་པ་རྣམས་ཕྱིར་བསློགས་ཏེ། ཀུན་སྤྱོད་གཙང་མས་གཞན་ལ་མིག་དཔེ་བཟང་པོ་སྟོན་དགོས། ལྔ་པ། འཛིན་གྲྭའི་ནང་སྐད་ཅོར་མི་རྒྱག་པར་བློ་རྩེ་གཅིག་སྒྲིམ་གྱིས་སློབ་ཁྲིད་ལ་ཉན་ཏེ། དགེ་རྒན་གྱི་དྲི་བར་ལན་འདེབས་དང་དོགས་འདྲི་ཡང་ཡང་ཞུ་དགོས། ངག་གི་བསླབ་བྱ་ནི། དང་པོ། ཕ་མ་དང་དགེ་རྒན། སློབ་གྲོགས། མི་རྒན་གཞོན་སུ་དང་མཇལ་སྐབས་བཀྲ་ཤིས་བདེ་ལེགས་དང་། སྐུ་དཀྱིལ་གསལ་ཐང་། སྐུ་ཁམས་བཟང་ངམ་སོགས་འཚམས་འདྲི་གང་འོས་ཞུ་དགོས། གཉིས་པ། མི་གཞན་དང་བཀའ་མོལ་གནང་སྐབས་ཚིག་རྩུབ་དང་འཆལ་གཏམ་རིགས་སྤངས་ཏེ། ཞེ་ས་དང་བཅས་སྐད་ཆ་འཇམ་པོའི་ངང་ཞུ་དགོས། གསུམ་པ། མི་ཕན་ཚུན་དབར་དཀྲུག་ཤིང་དང་གཞན་ལ་མགོ་སྐོར། རྫུན་ཚིག་སྨྲས་ན། རང་ཉིད་ཀྱི་སྐད་ཆ་ལ་ཆ་འཇོག་དང་ཡིད་ཆེས་བྱེད་མཁན་མི་ཡོང་བས། རྒྱུན་དུ་དྲང་པོ་དང་བདེན་པའི་སྐད་ཆ་བཤད་དགོས། ཡིད་ཀྱི་བསླབ་བྱ་ནི། དང་པོ། གོང་ས་མཆོག་གི་བཀའ་སློབ་སྙིང་ལ་བཅངས་ཏེ། བོད་རྒྱལ་ཁབ་དང་མི་རིགས་ཀྱི་ངོ་བོ་བཅས་སྲུང་སྐྱོབ་དང་དར་སྤེལ་གཏོང་བར་སྙིང་སྟོབས་བསྐྱེད་དགོས། གཉིས་པ། གཞན་ལ་རྒྱུ་དངོས་དང་སྐད་གྲགས་འབྱུང་བར་མི་འདོད་པའི་ཕྲག་དོག་བྱས་ན། རང་ཉིད་ལ་བདེ་སྐྱིད་ནམ་ཡང་མི་འབྱུང་། གསུམ་པ། གཞན་ལ་ཡོད་པའི་རྒྱུ་དངོས་རྣམས་ང་ལ་ཐོབ་ན་སྙམ་པའི་བརྣབ་སེམས་སོགས་བསམ་ངན་དེ་དག་སྤངས་ནས། རང་གི་ནུས་ཚོད་དང་འཇོན་ཐང་ལ་ལྟོས་ནས་ཡིད་ཚིམ་པར་བྱེད་དགོས། ཕན་པའི་འབྲས་བུ་བདེ་སྐྱིད་ཡིན། གནོད་པའི་འབྲས་བུ་སྡུག་བསྔལ་ཡིན། རང་གི་ལུས་ལ་དཔེ་ལོངས་ལ། གཞན་ལ་གནོད་པ་མ་བྱེད་ཅིག། མཐའ་དོན། གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་ཞུ། ཐུགས་རྗེ་ཆེ།